ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དཔེ་ཀློག་གི་ལེ་ཚན་འདི་ལ་ཡ་ང་ཚོའི་སྒྲུང་ང་བཀྲ་ཤིས་ཡིན། I am བཀྲ་ཤིས་ཞེས་པའི་དཔེ་དེབ་འདི་ཀློག་གི་ཡིན། ད་སྒྲུང་འདི་ནང་ཡོད་པའི་རི་མོ་ཡོངས་སུ་རྫོགས་པ་སྤྱིར་བཏང་བོད་ལུགས་ཡིན་པ་མ་ཟད། ཨ་ནི་འདིའི་སྒྲུང་འདི་དབྱིན་བོད་ཤན་སྦྱར་སོང་ཙང་དབྱིན་ཇི་ཡག་པོ་ཡོད་པ་བྱས་བོད་ཡིག་གསར་དུ་སྦྱོང་མཁན་ཞིག་ཡིན་ན་སྦྱོང་ལས་སླ་པོ་ཡོད་པ་དང་། ད་ག་ནང་བཞིན་བོད་ཡིག་ཡག་པོ་ཡོད་པ་བྱས་དབྱིན་ཇི་གསར་དུ་སྦྱོང་མཁན་ཞིག་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་པ་སོང་ཙང་། ཨ་ནི་དེ་རིང་ང་ཚོའི་གི་དབྱིན་བོད་ཤན་སྦྱར་ཐོག་ལ་ཡོད་པའི་སྒྲུང་ང་བཀྲ་ཤིས་ཡིན་ཞེས་པ་དེ་ཀློག་གི་ཡིན། བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ཡིན། ང་བོད་པའི་བུ་ཞིག་ཡིན། ང་ལོ་9་ཡིན། Hello, I am Tashi. I'm Tibetan boy. I'm 9 years old. ང་ནང་མི་ཡི་མཉམ་དུ་རི་ཡི་སྒང་ལ་སྡོད་ཀྱི་ཡོད། ང་བོད་མི་ཡི་ཉིན་རེའི་འཚོ་བ་ངོ་སྤྲོད་བྱེད་འདོད་ཡོད། I live on a mountain with my family. I want to introduce Tibetan daily life. ངའི་ནང་ལ་ནང་མི་སྤོ་ལགས་དང་ཕ་མ་ཅོ་ཅོ་ང་རང་བཅས་ཡོད། My family consists of my grandfather, my parents, my brother and me. ང་ཞོགས་པར་ཡར་ལངས་ནས་གཙང་པོ་ལ་གདོང་འཁྲུ་བར་འགྲོ་གི་ཡོད། ངའི་ཁྱི་རྟག་པར་ངའི་རྗེས་ལ་ཡོང་གི་རེད། I wake up in the morning and go to the river to wash my face. My dog always chases me. དབྱར་དུས་སུ་གཙང་འགྲམ་ལ་མེ་ཏོག་འདྲ་མིན་ཧ་ཅང་མང་པོ་ཡོད་རེད། In summer time, there are lots of flowers near the river. ང་དང་ངའི་ཅོ་ཅོ་ཀུ་ཤུ་ལ་དགའ་པོ་ཡོད། ང་ཚོས་ཞོགས་པ་ཀུ་ཤུ་ཟ་གི་ཡོད། My brother and I like apples. We eat apples in the morning. ངའི་ཨ་མ་ལགས་ཀྱིས་ཞོགས་ལྟར་འོ་ཇ་བཟོ་གི་རེད། My mom makes milk tea every morning. ཨ་མ་ལགས་ཀྱིས་ལུག་དང་གཡག་ལ་ཆུ་དང་རྩྭ་སྟེར་གྱི་རེད། My mom waters and feeds the sheep and the yaks. དེ་རིང་པཱ་ལགས་ཀྱིས་རྟ་ལ་སྲབ་བསྐོན་ནས་ཞོན་སོང་། Today my father bridles the horse and rides it. ང་ཚོ་གྲོང་ཚོར་ཡོད་པའི་ཟ་ཁང་དུ་ཕྱིན་ནས་ཤ་མོང་ཐེ་བའི་ཁ་ལག་མང་པོ་བཟས་པ་ཡིན། ཇ་ཁང་དུ་ཇ་ཡང་བཏུངས་པ་ཡིན། We went to the restaurant in town and we ate food including mushrooms. We drank tea in a tea shop. ལྷན་རྒྱས། དེ་རིང་ལེ་ཚན་ད་ག་མཇུག་བསྒྲིལ་པ་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་ནས་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་།